རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ངས་ད་ལྟ་དམིགས་བསལ་རྒྱས་བཤད་འདྲ་པོ་གང་ཡང་དགོས་ཀྱི་མི་འདུག་ད་ལྟ་དེབ་དེ་མར་དབུ་འབྱེད་གནང་ཡོང་དུས་གཟིགས་ན་མཁྱེན་གྱི་རེད། ད་ནང་དོན་གཙོ་བོ་ར་འདི་འགོ་བརྗོད་བདུན་ད་ག་ནང་ལ་ཁོ་རང་གིས་བྲིས་གནང་བ་ནང་བཞིན། ཨ་ནི་བོད་པའི་གི་བཙན་བྱོལ་བོད་མི་གི་ད་མ་འོངས་པའི་གི་གནས་སྟངས་ག་འདྲས་ཆགས་ས་རེད། སྐྱབས་མགོན་རིན་པོ་ཆེ་ད་རྒྱུན་རིང་པོ་སྐུ་འཚོ་བཞུགས་གནང་ཡས་དང་། དབུ་མའི་ལམ་གྱི་ཨ་ནི་ལམ་ལྷོང་བྱུང་བ་ཡིན་ན་གནས་སྟངས་གཅིག་རེད། ད་འདུག་སེ་མ་བྱས་བྱས་སྐྱབས་མགོན་རིན་པོ་ཆེ་ང་ཚོའི་དོན་དག་འདི་མ་འགྲུབ་བྱས་སྐྱབས་མགོན་རིན་པོ་ཆེ་སྐུ་མ་བཞུགས་པའི་དེ་འདྲས་ཆགས་པ་ཡིན་ན་ག་འདྲས་ཆགས་ས་རེད། ད་གནད་དོན་གཙོ་བོ་འདི་འདྲས་རེད་ཅེས་བྱས་ནས་གང་ལྟར་འཛམ་བུ་གླིང་གི་ནང་ལོགས་ལ་ད་འགྱུར་བ་འདི་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་རླུང་རྟ་རྒྱུག་ན་ང་ཚོ་ཕྱོགས་ལ་བཟང་ཕྱོགས་དེ་འདྲས་ཡོང་སྲིད་ཀྱི་རེད་དེ། ད་ང་ཚོ་ཡང་ཅིག་རེ་བ་སྡུག་ས་ནས་བརྒྱབ་པ་ཟེར་བ་ནང་བཞིན་སྡུག་པོ་ཅིག་བྱུང་ན་ག་འདྲས་བྱེད་ཟེར་ཏེ། སྔ་སང་སང་ནས་གྲ་སྒྲིག་བྱེད་དགོས་ཡ་ཅིག་ཡིན་དུས། ཨ་ནི་འདི་གལ་ཆེན་པོ་རེད་ཤག་ཟེར། ད་ནང་དོན་འདི་འདི་འདུག་སེ་བྲིས་གནང་ཤག་ཨ་ནི་དེབ་འདི་ད་མར་པར་མ་བཏང་གོང་ལ་ངས་བོད་ཡིག་འདི་ཆ་ཚང་ཅིག་ཀློག་ཡས་བྱུང་། བྱེད་དུས་ཞེ་པོ་ཅིག་ཡག་པོ་མཐོང་སོང་། གང་ཟེར་ན་ཁོ་ནང་དོན་གྱི་གསར་པ་གཅིག་དང་ཟབ་པོ་ཞེ་པོ་ཅིག་ཡོད་རེད་ཟེར་འགྲོ་ད་དེ་འདྲའི་སྐད་ཆ་གང་ཡང་མ་རེད། གང་ཅི་ཁོ་སེམས་ཁུར་ཅིག་བྱས་ནས་བོད་པའི་གནས་སྟངས་དེ་ག་འདྲས་ཆགས་ཡོང་བསམ་གྱི་ནས་སེམས་ཁུར་ཅིག་བྱས་ནས་བྲིས་བཞག་པ་ཅིག་འདུག་ངས་འདི་རྩ་ཆེན་པོ་ཞེ་པོ་མཐོང་སོང་། ང་རང་ནམ་རྒྱུན་ལག་ལེན་ཐེབས་མིན་ལ་མ་ལྟོས་པར་མི་ལ་སྐད་ཆ་བཤད་པའི་སྐབས་ལ་ལབ་རྒྱུ་འདི་ལབ་བསྡད་ཀྱི་ཡོད་རེད། ད་ང་ཚོ་གྲ་སྒྲིག་ཡག་པོ་ཞེ་པོ་ཅིག་མ་བྱས་ན་ང་ཚོ་འདུག་སེ་ཕར་གཡེང་ཚུར་གཡེང་ཡེངས་མ་ལམ་ལ་མི་ཚེ་ཟད་ཟེར་ཡོད་རེད་དཔེ་ཆ་ནང་ལ། ཕར་གཡེང་ཚུར་གཡེང་ཨ་ནི་ཡེངས་མ་ལམ་ལ་མི་ཚེ་ཟད་ཟེར་ཡོད་རེད། དེ་དངོས་གནས་ཆགས་ཡ་རེད་ཤག་དཀའ་ངལ་ག་རེ་རེད་ཟེར་ན་མི་སུ་དང་སུ་ཡིན་ན་སོ་སོ་གི་ལྟོ་གོས་དེ་འགྲིག་ས་ཅིག་བྱུང་དུས། ཨ་ནི་དེ་འདྲའི་ཅིག་ངང་ལ་ད་དཀའ་ངལ་ཆེན་པོ་ཅིག་མ་འཕྲད་དུ་འདུག་སེ་བསྡད་ནས་ཨ་ནི་འགྲོ་བཞག་ཡ་ཅིག་ཆགས་ཡོང་དུས་ང་ཚོ་ཁོ་འགྲོ་བ་མི་དཀྱུས་མ་ཅིག་ཡིན་ཙང་། འོ་དེ་འདྲའི་སྒང་ལ་འགྲོ་ཡས་འདི་འགྲོ་བསྡད་ཀྱི་ཡོད་རེད་ལ་མ་འོངས་པ་ལ་མུ་མཐུད་ནས་འགྲོ་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་ཡོད་རེད། ཁོ་གྲ་སྒྲིག་དང་པོ་ནས་བྱེད་མ་ཐུབ་ན་ཧོབ་སེ་སྒང་ལ་ནས་ཞེ་པོ་ཅིག་ངར་ཁ་ཅིག་ཡར་རྒྱུག་མར་རྒྱུག་བྱེད་ཁ་བྱས་ནས་སྲོག་བློས་བཏང་ནས་དེ་འདྲ་བྱེད་ཁ་བྱས་ནས་བྱེད་ཡས་ཡོད་རེད་དེ་གྲུབ་འབྲས་ཞེ་དྲག་ཐོན་ཡས་ཡོད་མ་རེད། ཕྱི་དྲགས་རེད་བ། ཕྱི་དྲགས་དུས་དེ་ད་ལྟ་དངོས་གནས་ཁོ་རང་གི་དེབ་འདི་ཕྱི་མ་དྲགས་ན་སྔ་མ་དྲགས་འདི་ཅིག་ཆགས་བསྡད་ཡོད་རེད་བ། ད་དུང་དེ་འདྲའི་སྐོར་ལ་ད་ལྟ་ཁོ་རང་དུས་ཚོད་ཐུང་ཐུང་ནང་ལ་མི་གནད་འགག་ཆེ་ཆེ་དེ་བྲིས་བཞག་ཡོད་རེད། དེ་དང་དེ་ལ་སོགས་པ་དང་། ག་རེ་ཟེར་དགོས་རེད། གནད་འགག་ཆེ་ཡ་ཚང་མའི་སྒང་ལ་ང་ཚོ་འདི་འདྲ་འདི་འདྲ་གྲ་སྒྲིག་བྱེད་དགོས་འདུག་འདི་འདྲ་འདི་འདྲ་ལག་ལེན་བསྟར་དགོས་འདུག་ཟེར་བྱས་ནས་མིག་ཁ་ཕྱེ་བ་བཟོ་འདྲ་ཅིག་འབྲི་མཁན་གྱིས་བྲིས། བཤད་མཁན་གྱིས་བཤད། ཨ་ནི་ལག་ལེན་བསྟར་མཁན་གྱིས་བསྟར་བྱས་ཏེ་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་ཤག་ཛ་དྲག་ཞེ་པོ་རེད་ཤག་ཉི་མ་གཅིག་ལ་སྔོན་མ་དེ་རྡ་རམ་ས་ལ་བོད་པའི་སྐོར་ལ་རྙོག་དྲ་ཅིག་བྱུང་ནས་རྒྱ་གར་པུ་ལིས་ཅིག་ཅིག་ལབ་རེད་ཟེར་གྱི་ཡོད་རེད། ད་ཁྱེད་རང་ཚོ་ཞེ་དྲག་མ་བྱས་མ་གཏོགས་ཤོག་གུ་ཕྱེད་ཀ་དགོས་ཀྱི་མ་རེད་ད་ཟེར་གི། དེ་འདྲ་ཅིག་བྲིས་ན་ཅ་ལེ་ཇའོ་ཟེར་ལབ་ཡས་རེད་ཟེར་གྱི་སྐད་ཆ་ཡོད་རེད། དེ་དངོས་གནས་རེད་ད། ང་ཚོ་ང་སོ་སོ་སྣང་བ་དག་ནས་འདུག་བསྡད་དེ་རེད་མ་གཏོགས་ད་དེ་སྐད་ཆ་འདི་ལབ་ནས་ངས་སེམས་པ་མ་སྐྱིད་ཅེས་དེ་འདྲས་སྐད་ཟེར་གྱི་ཡོད་མ་རེད་དེ། ཁོ་སྔ་སང་སང་ནས་དཀའ་ལས་ཅིག་བརྒྱབ་ནས་མ་བྱས་ན། མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་བཞིན་རེད། དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བསྟོད་ཀྱིས། གནོད་སེམས་ངན་པས་ཅི་ཞིག་བྱ། དེས་ནི་བདག་གནོད་དགྲ་ལ་མིན་ཟེར་ལབ་རེད། དགྲ་བོ་དེ་ཁ་གཏད་བཅག་ཟིལ་གནོན་དགོས་འདུག་ན། བདག་ཉིད་ཡོན་ཏན་གྱིས་བསྟོད་ཀྱིས། སོ་སོ་ཡོན་ཏན་ཡོད་པའི་མི་ཅིག་བཟོས་དཀའ་ལས་རྒྱབ་དགོས་རེད། ད་ག་ནང་བཞིན་ང་འདིའི་སྒང་ལ་ཐོས་པ་ཅིག་བདག་ཉིད་ཀྱི་དཔལ་འབྱོར་ཡོད་མཁན་ཅིག་བཟོ་དགོས་འདུག་དེ་ཚང་མ་བཟོ་དགོས་འདུག་དེ་འདྲས་མེད་པ་བྱས་རྗེས་གནོད་སེམས་ངན་པས་ཅི་ཞིག་བྱ་ཟེར། ད་རྒྱ་མི་སྤྲང་པོ་ཁོ་ཤི་རོགས་བྱས་ན་ཟེར་མཁན་འདྲ་བོ་རེད་བ། ད་འདྲ་མི་འདྲ་ལབ་ཡས་ཡོད་རེད་བ། རྒྱ་ཕྱོགས་ལ་མི་རྫོགས་ཞུས་ང་ཚོས་ཅིག་དཔེ་དེ་སྐད་འབོད་བྱེད་ད་བྱེད་ཀྱི་ཡོད་རེད། བྱེད་ཐོབ་ཐང་ཡོད་རེད་དེ། དེ་གི་ཞེ་པོ་རང་ཕན་གྱི་མི་འདུག་བ། དྲང་པོ་བཤད་ན་སོ་སོའི་མི་དེ་དཔལ་འབྱོར་དང་ཡོན་ཏན་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་མཁན་ཅིག་དང་དཀའ་ལས་རྒྱབ་ཐུབ་མཁན་ཅིག་མ་བྱུང་ན། འོ་ད་དེ་ག་ས་ཅིག་ང་ཚོ་རྒྱབ་སྐྱོར་བྱེད་རོགས་ཟེར་ལབ་ན། ཧ་ལས་ན་ཅིག་སྐད་ཆ་སྙན་པོ་དེ་འདྲ་ཁ་ཤས་ཤིག་ཚགས་པར་ནང་ལ་ཁ་ཤས་ཤིག་ཐོན་གྱི་རེད། བྱེད་མཁན་སོ་སོའི་མིག་གིས་མ་བྱས་ན་རྩ་བ་ཉིད་ནས་སླེབས་ཡས་ཅིག་རེད་མི་འདུག་བ། དེའི་ནང་ནས་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་གྱི་ཚོགས་དེ་ཡོད་རེད་མ་གཏོགས་ཀྱི་དཔལ་འབྱོར་ཆ་ནས་ཡིན་ན་སླེབས་ཡས་ཡོད་མ་རེད། ཡོན་ཏན་གྱི་ཆ་ནས་ཡིན་ན་སླེབས་ཡས་ཡོད་མ་རེད། བསམ་བློའི་གནས་སྟངས་ཆ་ནས་ཡིན་ན་ཁོ་བོད་པ་སྡུག་དྲགས་ནས་གང་ཡང་མ་རེད་དེ། མཐོང་རྒྱ་ཐོས་རྒྱ་ཆུང་དྲགས་ནས། ཆུང་ཆུང་དེ་འདྲས་ལ་ནི་རྩོད་རྒྱབ་ཀྱི་དེ་འདྲ་ཕར་གཅིག་རེད་ཚུར་གཅིག་རེད་ཆོལ་ཁ་གཅིག་རེད་ཆོས་ལུགས་གཅིག་རེད་ཟེར་རེད། དེ་འདྲའི་སྒང་ལ་མགོ་ར་ཅིག་འཐོམ་ཡི་གེ་ཞེ་པོ་ཅིག་འབྲི་ཐུབ་ཀྱི་འདུག་བ། གལ་ཆེ་ས་སྒང་ལ་ཡི་གེ་འབྲི་མཁན་ཡང་མི་འདུག་སྐད་ཆ་བཤད་མཁན་ཡང་མི་འདུག་དེ་འདྲའི་དཀའ་ངལ་ཅིག་འདུག་བ། ཆེན་པོ་ཅིག་འོ་དེ་འདྲ་ཡིན་དུས་ག་རེ་ཟེར་དགོས་རེད། དུས་ཚོད་རིག་དེ་ང་ཚོ་གཟབ་གཟབ་ཉི་མ་རེ་རེ་བཞིན་དུ་ཅིག་དཀའ་ལས་རེ་ཅིག་བརྒྱབ་ནས་མ་བྱས་ན། ཨ་ནི་ཧང་ལས་ཧོན་འཐོར་རྗེས་དུས་ཚོད་ཅིག་སླེབས་ཡས་ད། ལབ་ན་འགྲིག་གི་མ་རེད་མ་གཏོགས་ད་མི་སྲིད་པ་ཅིག་རེད་མི་འདུག་བ། དེ་འདྲ་བྱེད་དུས་ཨ་ནི་ཁྱེད་རང་གིས་ད་ག་རེ་ཟེར་དགོས་རེད། ལོ་གཞོན་གཞོན་ཅིག་གིས་ད་ལོ་གཞོན་པ་ནང་ལ་སྤྱིར་བཏང་ག་རེ་ཡིན་ན་མཐོང་རྒྱ་ཐོས་རྒྱ་དང་ག་རེ་ཟེར་དགོས་རེད། ད་དྲག་རུ་འགྲོ་གི་ཡོད་རེད་པ། ཀླད་པ་ཡིན་ན་ཏོག་ཙམ་གུ་ཡངས་ཆེ་ཙམ་རྒྱ་ཆེ་ཙམ་ལྟ་ཐུབ་མཁན། ཆུང་ཆུང་ལ་མགོ་འཐོམ་མ་བསྡད་མཁན། ཤེས་བྱ་ཡོན་ཏན་ཡོད་བསྡད་མཁན་ཐོན་དགོས་ཀྱི་རེད་དེ། ད་ཐོན་ད་ཐོན་ཡོང་གི་ཡོད་རེད། ཡིན་ན་ད་དུང་དེ་ལ་ང་ཚོས་འབུད་རྒྱག་ཅིག་བཏང་ནས་དེ་འདྲ་ཅིག་བྱེད་མ་ཐུབ་ན། མི་ཟེར་མཁན་དེ་ཁོ་ག་རེ་ཟེར་དགོས་རེད། བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་གང་མཁས་མཁས་པ་ཡིན་ཟེར་ལབ་རེད། All activities are imitations. Whoever does the best imitation is a scholar ལབ་ཡས་ཅིག་ཡོད་རེད། བྱས་ཙང་ང་ཚོ་ཨ་ནི་མཚམས་མཚམས་མི་དེ་སྤྲེའུ་རེད་ཟེར་ཡས་ཅིག་ཡོད་རེད། ལད་ཟློས་བྱེད་ཡས་དེ་ལུགས་སྲོལ་ཅིག་རེད་བ། ལོ་གཞོན་པ་ཁ་ཤས་ཅིག་གིས་མིག་དཔེ་ཡག་པོ་ཞིག་བསྟན་ཐུབ་ན་འདི་ལ་ལད་ཟློས་བྱས་ནས་ལམ་བཟང་ས་ཅིག་ལ་ཁྲིད་ཐུབ་ཡས་ཅིག་ཡོང་གི་རེད་བ། དེ་འདྲ་བྱེད་དུས་འདི་ཞེ་པོ་ཅིག་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་ང་ཚོ་དཔེ་མཛོད་ངོས་ནས་དེབ་དེ་ཁ་སང་རྒྱབ་ཡས་བཀའ་མོལ་ཅིག་བྱུང་དུས་ནི་ང་ཚོ་རིན་གང་ཆུང་ཆུང་ཅིག་ཐོག་ནས་ཕར་བཀྲམ་ཐུབ་ཡས་དང་དེ་འདྲ་བྱས་ནས་རྒྱབ་ཡས་དེ་ཞེ་དྲག་གི་སྐལ་བ་བཟང་པོ་ང་ཚོ་རྒྱབ་ཀྱི་ཡིན་ཟེར་ལབ་བྱས་ནས་དུས་ཚོད་ཞེ་དྲག་རང་མ་འགོར་བའི་ཐོག་ནས་སྟོན་ཐུབ་པ་ཅིག་བྱུང་སོང་། དེ་འདྲ་ཡིན་དུས་ཨ་ནི་རྩོམ་པ་པོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡས་དང་། རྣམ་པ་ཚོ་གིས་ད་འདི་ངེད་ཀྱིས་བཤད་པ་ཙམ་མ་ཡིན་པ་འདི་ཚོ་གནད་འགག་འདི་མཁྱེན་ནས། ད་ནམ་རྒྱུན་འདི་འདྲའི་མི་མང་པོ་ཡོད་མ་རེད། མང་ཆེ་ལ་དེ་རིང་མི་མང་པོ་ཞེ་པོ་ཅིག་སླེབས་འདུག་འདི་ཚོ་དཔེ་ཡག་རྟགས་རེད། ཡག་རྟགས། དེ་ཡིན་དུས་རྣམ་པ་ཚོ་ཚང་མ་ཡིན། ཚང་མ་ལས་ཁུངས་ཡོད་རེད། མཛད་འཕྲིན་ཡོད་རེད། འདུག་སེ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དེ་རིང་ང་ཚོ་འདི་དེབ་ཀྱི་དབུ་འབྱེད་ཨ་ནི་བསམ་འཕེལ་ལགས་གདན་འདྲེན་ཞུས་ཡོད། བསམ་འཕེལ་ལགས་ཆ་བཞག་པ་ཡིན་ན་དེབ་དེ་ཆ་ཚང་ཐོག་མ་ནས་དེ་བྲིས་དུས་ནས་ཅིག་ག་རེ་ཟེར་སློབ་སྟོན་གནང་ཡས་དང་ཅིག་བསམ་འཆར་ཕུལ་ཡས་དང་འདུག་སེ་གནང་བསྡད་ཡོད་རེད། ཨ་ནི་མ་གཞི་ནས་གཞུང་གི་ལས་བྱེད་རྙིང་པ་ཞེ་པོ་ཅིག་དང་ཁོ་ཡ་རབས་བཟང་སྤྱོད་བྱས་ནས་འདུག་འཇམ་ཐིང་ཐིང་བསྡད་དེ་རེད་མ་གཏོགས་ཡོན་ཏན་ཆ་ནས་ག་ས་ཅི་ཐད་ཆ་ནས་ཡག་པོ་ཅིག་ཡོད་དུས། དེ་རིང་འདི་ཏག་ཏག་ཅིག་འདི་ཆགས་འདུག་བསམ་བྱས་ནས་བསམ་འཕེལ་ལགས་ལ་འདི་དབུ་འབྱེད་གནང་རོགས་ཞུས་པ་ནང་བཞིན་ཞལ་བཞེས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དཔེ་མཛོད་འགན་འཛིན་དགེ་བཤེས་ལྷག་རྡོར་ལགས། ཁྲིམས་དཔོན་ཆེན་པོ་ཌོག་ཊར་ངག་དབང་རབ་རྒྱས་ལགས། གྲོས་ཚོགས་ཀྱི་འཐུས་མི་ལྷན་རྒྱས་དང་། རྩོམ་པ་པོ་ཚེ་དབང་རིག་འཛིན་ལགས། དེ་ནས་དེའི་སྐུ་མགྲོན་རྣམ་པ་ཚོ་ལ་ཞུ་ཡག་ལ། དཔེ་མཛོད་ཁང་ནས་ང་དེའི་ཚེ་དབང་རིག་འཛིན་ལགས་ཀྱི་ཕྱག་དེབ་དེ་དབུ་འབྱེད་བྱེད་གསུངས་པ་དེ་ང་རའི་ཕྱོགས་ནས་དེའི་གོ་སྐབས་བཟང་པོ་དང་དེའི་རྩ་ཆེན་པོ་ཞིག་བརྩི་གི་ཡོད། མ་གཞི་ནས་དེབ་དེ་ད་ལྟ་སྔར་ལོ་གཅིག་གི་སྔོན་ལ་ཚེ་དབང་རིག་འཛིན་ལགས་ཀྱིས་དེའི་ཕྱག་དེབ་དེ་ཉམས་ཞིབ་གནང་པའི་སྐབས་དེ་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་ལ་ཁོ་རང་གིས་ཉམས་ཞིབ་གནང་པ་དེ་འགྲེལ་བཤད་དེ་གནང་ཡག་གི་གོ་སྐབས་ཅིག་ཕུལ་ཡོད། ནམ་རྒྱུན་ནས་དེ་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་ང་ཚོའི་ལྷག་དཀར་གྱི་དེའི་ལས་གཞི་ཟེར་ཡག་ཅིག་ཡོད་རེད། ལྷག་དཀར་གྱི་ལས་གཞིའི་ནང་ལ་ཆུ་ཚོད་1་གི་རིང་ལ་ཉམས་ཞིབ་པ་ཚོས་སོ་སོའི་བརྗོད་གཞིའི་ཐོག་ལ་མར་འགྲེལ་བཤད་བརྒྱབ་ནས། ད་ཉམས་ཞིབ་པ་གཞན་དག་དེ་ཚོས་སྐྱོན་བརྗོད། ལམ་སྟོན། བསམ་འཆར། དེ་འདྲས་བྱས་པ་རེད། ད་འདིའི་སྐབས་དེ་ཚེ་དབང་ལགས་ཀྱིས་ད་ལྟ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་དཀའ་ངལ་དང་རེ་བ་མར་འགྲེལ་བཤད་བསྐྱོན་གནང་པའི་སྐབས་དེ་ངས་འདི་གསལ་པོ་དྲན་གྱི་འདུག་ང་ཚོ་ཉམས་ཞིབ་པ་གཅིག་གིས་འདི་སོ་སོའི་གདོང་ལ་ད་ལྟ་ཤེལ་སྒོ་ལ་བལྟས་པ་ནང་བཞིན་རེད། སོ་སོའི་སྤྱི་ཚོགས་ཀྱི་དགེ་གཅིག་པོ་མིན་པ་བྱས་སྐྱོན་ག་རེ་ཡོད་མ་ཡོད། ཏན་སྐྱོན་དེ་ཚོ་མར་འགྲེལ་བཤད། སྐྱོན་གཅིག་པོ་མིན་པ་བྱས་མར་སྐྱོན་འབྱུང་ཁུངས་དང་དེ་ཚོ་འགྲེལ་བཤད་བརྒྱབ་པའི་སྐབས་དེ་ཡོ་བསྲང་གི་དེའི་ལམ་སྟོན་བསམ་འཆར་གསལ་པོ་ཞེ་པོ་ཞིག་འདུག་གསུངས་སོང་། དེ་ཡིན་དུས་ང་རས་ད་ལྟ་དེ་བལྟས་པའི་ནང་ནས་ད་ང་ཚོའི་སྤྱི་ཚོགས་ཀྱི་ད་ལྟ་དེའི་ཚེ་དབང་རིག་འཛིན་ལགས་ཀྱི་དེའི་དེབ་ལ་གཞི་བཞག་ནས་ད་ང་ཚོའི་སྤྱི་ཚོགས་ལ་ད་མ་འོངས་ཀྱི་དུས་ལ་ཉེན་ཁ་ག་རེ་ཡོང་གི་ཡོད་མ་ཡོད་དེ་བལྟས་པའི་སྐབས་དེ་ཉེན་ཁ་ཆེ་ཤོས་ར་དེ་ཕྱི་ལོགས་ནས་ཡོང་གི་མི་འདུག་བསམ་སོང་། ཉེན་ཁ་ཆེ་ཤོས་དེ་ང་ཚོའི་སྤྱི་ཚོགས་ནང་ནས་དེའི་སྒང་དེ་སོ་སོའི་མི་འབོར་འཕེལ་རྒྱས་དེ་ཡག་པོ་འགྲོ་མ་ཐུབ་བྱས་ནས། ད་ཚེ་དབང་ལགས་ཀྱིས་དེ་ཉམས་ཞིབ་གནང་ནས་1989་ལོ་ལ་བོད་པའི་བཙན་བྱོལ་སྤྱི་ཚོགས་ཀྱི་མི་འབོར་འཕེལ་རྒྱས་དེ་བརྒྱ་ཆ་4.9་རེད་འདུག་ད་2009་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་དེ་མི་འབོར་འཕེལ་རྒྱས་བརྒྱ་ཆ་དེ་བརྒྱ་ཆ་1 དང་ཚེག་ ཁག་18་རེད་འདུག་དེ་ཡིན་དུས་བརྒྱ་ཆ་3་ཙམ་ང་ཚོའི་མི་འབོར་འཕེལ་རྒྱས་མར་ཟག་འདུག་ང་། དེ་ཡིན་དུས་ད་དེའི་ད་ལྟ་གཞི་བཟུང་བྱས་ནས་ཕྱིན་པ་ཡིན་ན་ལོ་50 100་དེ་བཙན་བྱོལ་ནང་ལ་བོད་པའི་སྤྱི་ཚོགས་མི་འབོར་དེ་ཡལ་ཡག་གི་དེ་ག་རེ་དེ་ཉེན་ཁ་ཆེན་པོ་ཞེ་པོ་དེ་བསྟན་གནང་གི་འདུག་ང་། དེ་ཡིན་དུས་ད་ང་ཚོའི་སྤྱི་ཚོགས་ནང་ལ་སོ་སོའི་མ་འོངས་ཀྱི་ཉེན་ཁ་ག་པར་ཡོད་མ་ཡོད། ཉེན་ཁ་དེ་ཚོ་ལ་བཟོ་བཅོས་རྒྱབ་ཡག་དང་ཁ་གཏད་བཅག་ཡག་ག་འདྲ་དེ་བཅག་ཡོད་མ་ཡོད་དེ་ག་རེ་བཏོན་གནང་བ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་དེའི་སྒང་དེ་ད་ལྟ་དེབ་དེ་དབྱིན་ཇི་ནས་བོད་ཡིག་ལ་བསྒྱུར་གནང་ཐུབ་པ། བསྒྱུར་གནང་མཁན་ལ་ཐུགས་རྗེ་ཆེ། ད་དེ་དབྱིན་ཇི་དང་བོད་ཡིག་གི་དེབ་གཉིས་ཆ་ལོ་དཔེ་མཛོད་ཁང་གི་དེ་པར་སྐྲུན་གནང་བ་དང་འགྲེམས་སྤེལ་གནང་བ་དེ་ཐུགས་རྗེ་ཆེ། ཅན་ད་འདི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ། ཐོག་མ་དེ་ད་རེས་འདིར་ཕེབས་པའི་མགྲོན་གྱི་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངེས་སྟོན་པ་སྐུ་ངོ་ཐུབ་བསྟན་བསམ་འཕེལ་མཆོག་དང་། ད་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་འབུམ་རམས་པ་སྐུ་ངོ་ངག་དབང་རབ་རྒྱས་ལགས་མཆོག་དང་། ད་ག་ནང་བཞིན་སྤྱི་འཐུས་ཁག་རྣམ་པ། དེ་མིན་གྱི་ལྷན་རྒྱས་ཚང་མ་ལོ་ད་རེས་འདིར་ཕེབས་པར་ཐོག་མ་དེ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རེས་ཅིག་ཁྱེད་རང་ཚོ་དེ་ཕེབས་ཡག་དེ་གཙོ་བོ་དེ་ད་ལྟ་གོང་ལ་དགེ་བཤེས་ལགས་ཀྱིས་གསུངས་ནང་བཞིན་རེད། ཅིག་ཁ་ཤུགས་རེད། དེབ་དེ་བརྗོད་བྱ་དེའི་སྒང་ལ་ཐུགས་སྣང་གནང་དོ་སྣང་གནང་ནས་ཕེབས་སྐྱོར་ཤ་སྟག་རེད། ཡང་ཅིག་མང་པོ་ཅིག་ད་རེས་དེ་ང་ལ་ཡང་ཅིག་ཁ་ཤུགས་རེད། རྒྱབ་སྐྱོར་མཚོན་བྱེད་ཡིན་ནའི་རེད། སེམས་འགུལ་སྤར་གནང་ཡག་ལ་དེ་འདྲའི་ཕེབས་མཁན་མང་པོ་ཞེ་དྲག་ཡོད་རེད། ཚང་མ་ལོ་ལ་ངས་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ཅིག་ཁ་ཤུགས་རེད། ཨ་ད་དེབ་དེ་ཁྱེད་རང་ཚོས་མར་ཉོས་གནང་ནས་འདི་གང་གཟིགས་ཀྱི་རེད། དེབ་དེའི་རྒྱབ་ཤའི་སྒང་ལ་ཡོད་ཡ་དེ་ང་རང་གཅིག་པོ་གི་མིང་རེད། ཚེ་དབང་རིག་འཛིན་ཟེར་བྲིས་ཡོད་རེད། ཡིན་ནའི་ཅིག་འདི་ད་ལུགས་སྲོལ་འདྲ་བོ་ཅིག་རེད་ཤག་མ་གཞི་སྤྱིར་བཏང་ཅིག་གི་དེབ་དེ་ང་རང་གཅིག་པོ་གི་ཞེ་པོ་ཅིག་འཇོན་བཞག་པ་ད་དེ་འདྲའི་རྩ་བ་ནས་ཡིན་མ་རེད་ལ། ཅིག་ག་རེ་ཟེར་དགོས་རེད། དེ་འདྲའི་རེད་བསམ་གྱི་མི་འདུག་ཅིག་གི་མི་མང་པོ་ཅིག་གིས་ང་ལ་ཡ་རྒྱབ་སྐྱོར་གནང་ཡ་དེ་འདྲའི་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་ག་ཞུ་ར་སེམས་ཤུགས་སྤར་གནང་ཡ་དེ་འདྲའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཨ་ནི་མཐའ་མ་དེབ་དེ་བྱུང་ཡོད་རེད། ཨ་ནི་སྤྱིར་བཏང་ཐོག་མའི་ཆ་ནས་བསམ་བློ་བཏང་ནས་ཅིག་དེབ་དེ་ང་ཞིབ་འཇུག་དེ་བྱེད་དུས་ཅིག་ག་ཞུ་ར་དེབ་ཀྱི་ངོས་ལ་ཡ་སྤར་དགོས་བསམ་བསམ་དེ་འདྲའི་དམིགས་ཡུལ་དེ་འདྲའི་གང་ཡང་མེད། དེ་ལས་ཡིན་ནའི་ཅིག་མི་མང་པོ་ཅིག་གིས་ང་ལ་ཡ་རྒྱབ་སྐྱོར་གནང་ནས་ཨ་ནི་འདུག་ད་ད་རེས་དེབ་དེ་འདུག་དེ་ཐོན་ཡོད་རེད། ཨ་ནི། སྤྱིར་བཏང་ཅིག་ག་ཞུ་རེད། ཐོག་མ་དེ་ཨ་ད་སྲིད་བྱུས་ཉམས་ཞིབ་ཁང་གི་ངེས་སྟོན་པ་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་ཡིན་ནའི་ཅིག་ག་ཞུ་རེད། བརྗོད་གཞི་འདིའི་སྐོར་ལ་ཡང་ཞིབ་འཇུག་བྱེད་དགོས་ཡག་གི་གལ་གནད་དེ་ཡིན་མིན་ཅིག་ང་ལ་བཀའ་སློབ་ལམ་སྟོན་ཕེབས་པ་རེད། ད་ག་ནང་བཞིན་ཅིག་ང་རང་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལ་ཡ་སྐུ་ངོ་ལགས་ཀྱིས་ཅིག་ག་ཞུ་རེད། རྒྱབ་སྐྱོར་གང་མིན་ཚད་གནང་བ་འདི་ལ་ཡ་ད་རེས་སྐུ་ངོ་ལགས་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ཅིག་ག་ཞུ་རེད། སྲིད་བྱུས་ཉམས་ཞིབ་ཁང་བརྒྱུད་ནས་ཨ་ནི་དེ་དེབ་དེ་ཅིག་སྐུ་སྒེར་ཡིག་ཚང་ལ་ཡ་ཕུལ་བཞག་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཅིག་ཡིན་ནའི་ང་ལ་ཡ་ཅིག་ག་ཞུ་རེད། དེབ་དེའི་ནང་ནང་དོན་དེ་ཅིག་ཡག་པོ་ཡོད་པ་དང་ཅིག་མི་མང་པོ་ཅིག་ལ་མར་བཀྲམ་ཐུབ་ན་ཨ་ནི་ཅིག་ག་ཞུ་རེད། ཐུགས་ཕན་གསོས་ཀྱི་ཡོད་པའི་བཀའ་སློབ་དེ་འདྲ་ཕུལ་དུས་ང་རང་ཡིན་ན་ཅིག་ག་ཞུ་རེད། ཞེ་པོ་སེམས་པའི་ནང་ལ་དགའ་ཚོར་ཆེན་པོ་ཅིག་དང་། ཅིག་ག་ཞུ་རེད། སྔར་མེད་པའི་བློ་སྐྱེད་གསར་པ་ཅིག་སྐྱེས་ནས་ད་དེ་འདྲ་ཡིན་ན་ནི་དེ་རྩ་བ་ཨིན་ཇིའི་ཐོག་ནས་བྲིས་པ་རེད། ད་དེ་བོད་བསྒྱུར་ཅིག་བྱས་ཨ་ནི་དེབ་ཀྱི་ཟུར་ལ་སྟོན་གྱི་ཡིན་བསམ་པའི་ཅིག་ག་ཞུ་རེད། བསམ་བློ་ཐོག་མ་དེ་དེ་འདྲ་ཅིག་ནས་བྱུང་སོང་། དེ་ནས་ནི་དེ་བསམ་བློ་འཁོར་ཚར་བའི་རྗེས་ལ་ཡ་ཨ་ནི་ཨ་ད་དེ་སྐུ་ངོ་ཌོག་ཊར་ངག་དབང་རབ་རྒྱས་ལགས་མཆོག་དང་ད་ག་ནང་བཞིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ཅིག་ག་ཞུ་རེད། ང་ལ་ཡ་ཅིག་ག་ཞུ་རེད། ཉིན་མོ་མེ་ཏོག་དང་ཆར་པ་ཆུ་གྲོགས་ནང་བཞིན་ཅིག་ཧང་སང་ཡག་གི་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། གལ་སྲིད་ཁོ་རང་གཉིས་ཀས་དེ་རྒྱབ་སྐྱོར་དེ་གནང་མེད་པ་ཡིན་ན་ཨ་ནི་ད་རེས་དེབ་དེ་ཐོན་ཡོང་ཡ་མེད། ཁོ་རང་གཉིས་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ཨ་ནི་གལ་ཆེ་ཤོས་ཅིག་ག་ཞུ་རེད། ཨ་ད་ངའི་གྲོགས་པོ་ཝཱ་ར་ཎ་སི་ལ་འབུམ་རམས་པ་གནང་བཞིན་པའི་གྲོགས་པོ་ཚེ་བསམ་གྲུབ་ལགས་ཀྱིས་ཡིན་ནའི་ཅིག་ག་ཞུ་རེད། དེ་ཨིན་ཇིའི་ཐོག་ནས་ཡོད་དུས་བོད་ཡིག་ཐོག་ལ་ཡ་ཅིག་བསྒྱུར་ཡག་གི་ཕྱག་རོགས་གནང་བ་རེད། ཅིག་དངུལ་བཅས་རིན་པོ་ཆེ་མ་ཤེས་པ་བསྒྱུར་ཡག་གི་ཕྱག་རོགས་གནང་སོང་། ད་ག་ནང་བཞིན་ཅིག་བསྒྱུར་བ་ཙམ་མ་རེད་ཤག་དེ་སྤུས་ཧང་སང་ཡག་ཅིག་ག་ཞུ་དགོས་རེད། སྤུས་ཚད་ཡག་པོ་ཞེ་པོ་ཞིག་བསྒྱུར་གནང་ཤག་ཚེ་བསམ་གྲུབ་ལགས་ལ་ཡིན་ནའི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་ཞུས་པ་དང་སྦྲགས་ང་རེ་བ་ཅིག་ག་རེ་ཞུ་ཡ་ཡོད་ཞུས་པ་ཡིན་ན། ད་ངས་འདུག་བསམ་བཏང་ཡོང་དུས་མ་འོངས་པ་ལ་འདི་འདྲའི་སྒང་ལ་ཞིབ་འཇུག་བྱེད་མཁན་ཅིག་གི་གཞོན་སྐྱེས་མང་ང་མང་ང་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ཁྱེད་རང་ཚོས་ང་ལ་ཡ་ཕྱག་རོགས་གནང་བ་ནང་བཞིན། ཨ་ནི་ཅིག་ཁོ་རང་ཚོ་ལ་ཅིག་ག་ཞུ་དགོས་རེད། ཕྱག་རོགས་དང་རྒྱབ་སྐྱོར་གནང་རོགས་གནང་། ང་རེ་བ་ཞུ་ཡ་ཡིན། དེ་ནས་ཨ་ནི་དེའི་ནང་ལོགས་ལ་ཡ་ཅིག་ག་ཞུ་དགོས་རེད། ད་མི་མང་པོ་ཅིག་གིས་ཅིག་བོད་ཡིག་དང་ཨིན་ཇི་གཉིས་ཀ་ལ་ཞུ་དག་གནང་ཡ་དེའི་ཐོག་ལ་ཡ་ཕྱག་རོགས་ཧང་སང་ཡ་ཡག་པོ་གནང་སོང་། ཞུ་དག་གནང་མཁན་ཚང་མ་ལོགས་ལ་ཐུགས་རྗེ་གནང་ཞུ་གི་ཡིན། སྤྱིར་བཏང་ཅིག་ག་ཞུ་དགོས་རེད། ད་རེས་ང་དེ་སྐད་ཆ་བཤད་ཡ་གལ་ཆེ་ཤོས་དེབ་སྐོར་ལ་དེ་ཞིབ་པོ་ཅིག་བཤད་རྩིས་མེད། ཅིག་དེབ་དེ་ཁྱེད་རང་ཚོས་ཕལ་ཆེར་གཟིགས་ནས་ཨ་ནི་ཡག་པོ་བྱས་ནས་གཟིགས་ཀྱི་རེད་བསམ་གྱི་འདུག་ཡིན་ནའི་གལ་ཆེ་ཤོས་ར་འདི་ད་ཅིག་བཀའ་དྲིན་རྗེས་དྲན་གཙོ་བོ་ར་ཅིག་ཡིན། ཚང་མ་ལོགས་ལ་མི་ཅིག་ག་ཞུ་དགོས་རེད། ང་ལ་ཕྱག་རོགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་དེ་ད་རེས་ང་རའི་ཅིག་ལས་འགན་དང་མ་བཟུང་ནས་གལ་ཆེ་ཤོས་དེ་ཆགས་ཀྱི་འདུག་དེ་ནས་གལ་ཆེན་པོ་ཅིག་ང་རའི་གཏན་གྲོགས་བསྟན་འཛིན་ཆོས་སྐྱིད་ལགས་མ་གིར་འདི་བསྡད་ཤག་ཁོ་རང་གིས་ཅིག་ག་ཞུ་དགོས་རེད། དེབ་དེ་གཅིག་པོ་ཙམ་མ་ཡིན་པར་རྒྱུན་ལྡན་འཚོ་བའི་ནང་ལོགས་ལ་ཡ་ཅིག་སྐྱིད་སྡུག་མཉམ་མྱོང་བྱེད་ཡ་དང་ག་རེའི་ཐོག་ལ་ཡིན་ནའི་ང་ལ་རྒྱབ་སྐྱོར་ཚད་མཐོ་པོ་གནང་བ་འདི་ལ་ཆོས་སྐྱིད་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཅིག་ཞིབ་འཇུག་འདི་བྱེད་དགོས་པའི་ཅིག་རྒྱུ་མཚན་དང་ཅིག་ག་ཞུ་དགོས་རེད། བྱེད་སྟངས་བྱེད་སྟངས་འདིའི་སྐོར་ལ་ཏོག་ཙམ་ཅིག་བཤད་ན་བསམ་སོང་། སྤྱིར་བཏང་2008ལོ་ལ་ཡ་དམིགས་བསལ་ཚོགས་ཆེན་རྗེས་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཅིག་ཕེབས་སོང་། བཀའ་སློབ་དེ་སྐྱབས་མགོན་རིན་པོ་ཆེ་གིས་དཔེ་འདི་འདྲས་བཞག་གནང་ནས་ཕེབས་སོང་། མགོ་རུས་པ་སྣ་ཡིས་མ་ཚོར་ཟེར་ཡ་ཅིག་གཏམ་དཔེ་ཅིག་བཞག་ནས་བཀའ་སློབ་ཅིག་ཕེབས་སོང་། ད་བཀའ་སློབ་འདིའི་ནང་ལོགས་ལ་ཡ་ཅིག་ང་ཚོས་འདས་པའི་ལོ་30འི་ནང་ལོགས་ལ་ང་ཚོས་འཐུས་ཤོར་ག་གམ་ཕྱིན་ཡོད་མེད། ཨ་ནི་འཐུས་ཤོར་འདི་འབྱུང་འགྱུར་གྱི་ལོ་20འི་ནང་ལ་དོན་དུ་མུ་མཐུད་ནས་འཐུས་ཤོར་འདི་འདྲས་འགྲོ་གི་ཡོད་ན། ཨ་ནི་ང་ཚོ་ཅིག་ག་ཞུ་དགོས་རེད། མགོ་ལོག་བཙལ་ཡ་ཡིན་པའི་བཀའ་སློབ་འདི་འདྲས་ཅིག་ཕེབས་སོང་། བཀའ་སློབ་འདི་ཕེབས་དུས་ང་རང་ཡིན་ན་ཅིག་སེམས་པའི་ནང་ལོགས་ལ་ཡང་ཅིག་ཞེད་སྣང་དང་དངངས་སྐྲག་འདྲ་བོ་ཅིག་བྱུང་སོང་། ཨ་ནི་བསམ་བློ་བཏང་ཡོང་དུས་སྔོན་མ་འདི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ཅིག་ག་ཞུ་དགོས་རེད། མ་འོངས་ཀྱི་ལུང་བསྟན་ཚུལ་དུ་བཀའ་སློབ་འདི་འདྲས་ཅིག་ཕེབས་སྐྱོར་ཅིག་མཇལ་བྱུང་། ད་ཅིག་ཞེད་སྣང་ཚ་པོ་འདྲ་བོ་ཅིག་མཐོང་ནས་ད། དེའི་སྒང་ལ་ཡ་ཅིག་ལྟ་དགོས་ཡ་ད་དེ་འདྲས་ཀྱི་གལ་འགངས་དེ་ང་རང་ཅིག་བསམ་བློ་འདྲ་བོ་ཅིག་འཁོར་སོང་། དེ་ནས་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཅིག་ག་རེ་ཕེབས་ཀྱི་འདུག་ཞུས་པ་ཡིན་ན། རེ་བ་དེ་བཟང་ས་ལ་རྒྱབ་ཤོག་གྲ་སྒྲིག་དེ་སྡུག་ས་ནས་བྱེད་ཤོག་ཨ། བཀའ་སློབ་ཅིག་ཕེབས་ཀྱི་འདུག་ད་ག་ནང་བཞིན་བཀའ་སློབ་ཅིག་ག་རེ་ཕེབས་ཀྱི་འདུག་ཞུས་པ་ཡིན་ན། བསྟོད་ཡ་ཡོད་པ་ཡིན་ན་ཕྱི་ལོགས་མི་བསྟོད་བཅུག་ཤོག་ང་ཚོ་ནང་ལོགས་ལ་འགན་ཡོད་མཁན་དེ་ཚོས་སོ་སོའི་ཞན་ཆ་དེ་ཧ་གོ་བའི་ཐོག་ནས་ད་ང་ཚོ་ལས་ཀ་བྱེད་དགོས་རེད་གསུང་ཡ་བཀའ་སློབ་དེ་འདྲས་ཕེབས་ཀྱི་འདུག་ཨ། ད་བཀའ་སློབ་འདི་ཕེབས་དུས་ཅིག་ག་ཞུ་དགོས་རེད། གྲ་སྒྲིག་དེ་སྡུག་ས་ནས་བྱེད་དགོས་ཀྱི་ཡོད་ན། རེ་བ་ག་རེ་ཟ། གྲ་སྒྲིག་དེ་སྡུག་ས་ནས་བྱས་ནས་ཅིག་ལས་ཀ་དེ་ཞན་ཆ་ཧ་གོ་བའི་ཐོག་ནས་བྱེད་དགོས་ཀྱི་ཡོད་ན། འདི་འདྲའི་ཐོག་ལ་ཞིབ་འཇུག་བྱེད་ཡ་དེ་ཅིག་ང་ཚོ་ད་ཡུལ་གྱར་བ་ཚང་མའི་ཅིག་ག་ཞུ་དགོས་རེད། འགན་འདྲ་བོ་ཆགས་བསྡད་ཀྱི་འདུག་ད་བྱས་ཙང་ད་དེ་རིང་ང་རས་དེ་ཅིག་ང་རའི་འཇོན་ཚོད་དཔག་ཚོད་ཀྱི་དེ་འདི་འདྲའི་ཅིག་གི་སྒང་ལ་ཞིབ་འཇུག་བྱས་པའི་ཁུལ་འདྲ་བོ་ཞིག་རེད། ཨ་ནི་ཞིབ་འཇུག་བྱེད་སྟངས་བྱེད་ལུགས་དེ་སྤྱིར་བཏང་སྤྱི་ཚོགས་ཚན་རིག་ཡིན་པ་ཡིན་ན་ཞིབ་འཇུག་བྱེད་སྟངས་ད་རྣམ་གྲངས་སྣ་ཁ་མང་པོ་འདུག་དེ་ལས། དེའི་ནང་ནས་གཙོ་བོ་གཉིས་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་Appreciative Inquiries ལབ་ནས་གཅིག་བྱས། ད་འདི་ཡིས་ཅིག་ག་ཞུ་དགོས་རེད། བཟང་ཆ་གཙོར་བཟུང་གི་ཞིབ་འཇུག་བྱས་ཏེ་གཅིག་བྱས། ཨ་ནི་འདིའི་རྗེས་ལ་ཡང་ཅིག་ག་ཞུ་དགོས་རེད། Deficit Based Approach ལབ་ནས་ཞན་ཆ་གཙོར་བཟུང་བྱེད་ཡག་གི་ཅིག་ཞིབ་འཇུག་བྱེད་ཡག་གི་ཅིག་བྱེད་སྟངས་བྱེད་ལུགས་འདི་འདྲ་ཞིག་འདུག་ད་ད་རེས་གཙོ་བོ་དེ་ཞན་ཆ་གཙོར་བཟུང་འདྲ་བོ་ཅིག་རེད། དེའི་ནང་ལ་མང་ཆེ་ཅིག་ག་ཞུ་དགོས་རེད། དཀའ་ངལ་འདི་འདུག་དཀའ་ངལ་འདི་འདུག་ཟེར་ཡ་ཅིག་རྐྱང་རྐྱང་འདྲ་བོ་ཅིག་རེད། ཨ་ནི་འདི་ཞིབ་འཇུག་འདི་བྱེད་དུས་ཅིག་ག་ཞུ་དགོས་རེད། འོ་འདིའི་ནང་ལ་ངས་ཐབས་ཤེས་ག་རེ་བྱས་ཡོད་ཞུས་ན། ང་རའི་བསམ་ཚུལ་གང་བཤད་ཉུང་ཉུང་། མ་བཤད་ཡ་ཐབས་ཤེས་སྐོར་བྱས་ཡོད། ཅིག་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན། ཤིང་སྣ་རེ་རེ་ལ་སྐྱེ་སྟངས་རེ་རེ་དང་མི་རེ་རེ་ལ་བསམ་བློ་རེ་རེ་ལབ་པ་ནང་བཞིན། བསམ་བློ་ཅིག་ག་ཞུ་དགོས་རེད། གནས་ཚུལ་མང་པོའི་ཐོག་ལ་བསམ་བློ་མང་པོ་འཁོར་ཡོང་གི་འདུག་དེ་ལས་ད་ད་རེས་ཞིབ་འཇུག་འདིའི་ནང་ལ་ངས་ང་རའི་བསམ་ཚུལ་མ་བཤད་པ་བྱས། ཞིབ་འཇུག་ནང་ལོགས་ནས་ཅིག་རྙེད་དོན་བྱུང་རྒྱུ་དེ་ཚོ་ཧ་གོ་དོན་རྟོགས་བྱུང་རྒྱུ་དེ་ཚོའི་སྒང་ལ་ཡ་ཅིག་ག་ཞུ་དགོས་རེད། འགྲེལ་བཤད་རྒྱབ་ཡ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་ཅིག་འདི་དང་འབྲེལ་བ་ཡོད་པའི་མཁས་པའི་ལུང་འདི་འདྲའི་ཅིག་ལུང་འདྲེན་བྱེད་ཡ་འདི་འདྲའི་གི་ངས་ཐབས་ཤེས་ཅིག་བྱས་ཡོད། ད་གཙོ་བོ་རྒྱས་པ་དེ་ཨ་ནི་ཁྱེད་རང་ཚོ་ཅིག་ག་ཞུ་དགོས་རེད། དེབ་འདི་མར་ཉོས་ཚར་ནས་གཟིགས་རོགས་གནང་ཞུ་ཡ་ཡིན། ནའི་ང་ད་རེས་དེ་འདི་ཀློག་བྱེད་ན་བསམ་སོང་། སྙིང་དོན་འདི་ནས་ཅིག་ད་མཐའ་སྡོམ་འདི་ནས་ངས་དུམ་བུ་གཅིག་ཀློག་གི་ཡིན། བོད་མི་བཙན་བྱོལ་བ་རྣམས་ཐོག་མར་སྐྱབས་བཅོལ་བ་ཆགས་དུས། སུས་ཀྱང་མ་འོངས་པར་རྒྱ་དྲག་ཆེད་ལས་བརྒལ་ཏེ། ངེས་བཟུང་མེད་པའི་དུས་ཤིག་གི་བར་དུ་སྐྱབས་བཅོལ་བར་གནས་རྒྱུའི་བསམ་བློ་ཞིག་གཏན་ནས་འཁོར་མེད་ལ། མཐའ་མཇུག་བོད་གངས་ཅན་གྱི་ལྗོངས་སུ་ལོག་རྒྱུའི་བར་དུ་དུས་ཚོད་ཇི་ཙམ་ཞིག་རང་རེས་སྒུག་དགོས་མིན་ དེ་ཡང་ང་ཚོ་སུས་ཀྱང་སྔོན་དཔག་གིས་ཤོད་མི་ཐུབ། རྒྱལ་སྤྱིའི་སྡིངས་ཆའི་ཐོག་ད་ལྟའི་རྒྱ་ནག་གི་སྲིད་དོན་དང་དཔལ་འབྱོར་གྱི་ཤུགས་རྐྱེན། དེ་བཞིན་ཉེ་ཆར་མཇུག་སྒྲིལ་བའི་བོད་ཀྱི་ལས་དོན་བཞུགས་མོལ་ཚོགས་འདུ་ཐེངས་དྲུག་པའི་སྐབས་སུ། བོད་ཀྱི་ཐོག་མངོན་པའི་རྒྱ་ནག་གི་དཔོན་རིགས་ཚོའི་རྣམ་འགྱུར་ལ་བལྟས་ན། བོད་དུ་ལོག་རྒྱུའི་དུས་ཚོད་དེ་མགྱོགས་པོ་ཞིག་ཡོང་རྒྱུ་ནི་ཕལ་ཆེར་མིན་པར་སྣང་། རྩོམ་ཡིག་འདིས་གལ་ཏེ་འབྱུང་འགྱུར་ལོ་ངོ་བཅུ་ཕྲག་གསུམ་ནས་ལྔ་ཙམ་གྱི་བར་དུ་བོད་ཀྱི་དཀའ་རྙོག་མ་སེལ་བར་ལུས་ཚེ། སྐྱབས་བཅོལ་བོད་མི་སྤྱི་དང་དམིགས་བསལ་རྒྱ་གར་གནས་སྡོད་བོད་མི་ཚོར་མ་འོངས་པར་འཕྲད་སྲིད་པའི་དཀའ་ངལ་རྣམས་རགས་རིམ་ཞིག་འགོད་རྒྱུའི་འབད་བརྩོན་ཞུས་ཡོད། དེ་ཡང་རྩོམ་ཡིག་དེའི་ནང་གཙོ་བོ་བཙན་བྱོལ་བོད་མིའི་ཀ་བ་གསུམ་སྟེ། དབུས་བོད་མིའི་སྒྲིག་འཛུགས། གཞིས་ཆགས་ཁག་དེ་བཞིན་ཤེས་རིག་གི་ལྟེ་གནས་རྣམས་ཀྱི་འདས་པའི་འཕེལ་རིམ་དང་ད་ལྟའི་གནས་སྟངས་ལ་ཞིབ་འཇུག་རྒྱུས་ལོན་བྱས་པའི་ཐོག་ནས་འབྱུང་འགྱུར་འཕྲད་སྲིད་པའི་དཀའ་ངལ་དག་ལ་ཞིབ་འཇུག་ངོས་འཛིན་བྱས་ཡོད་པ་དང་། དེ་དང་མཉམ་དུ་མཐའ་མཇུག་བོད་གངས་ཅན་གྱི་ལྗོངས་སུ་ཕྱིར་ལོག་བྱ་རྒྱུ་མ་བྱུང་བར་དུ་བཙན་བྱོལ་སྤྱི་ཚོགས་དེ་བཞིན་རང་རྐྱ་འཕེར་ཞིང་ཕུན་སུམ་ཚོགས་པ་ཞིག་ཡོང་ཐབས་ལ་དམིགས་ནས་འབྲེལ་ཡོད་འགན་འཁུར་བ་རྣམས་ཀྱིས་སྔོན་དཔག་བྱས་པའི་དཀའ་ངལ་རྣམས་སེལ་རྒྱུའམ། ཡང་ན་ཆུང་དུ་གཏོང་ཐུབ་རྒྱུའི་སླད་དུ། ལྟ་ཚུལ་དང་ཐབས་ཇུས། ཚད་ལྡན་གྱི་ལག་བསྟར་བྱེད་ལུགས། སྲིད་ཇུས་བཅས་ཀྱི་བསམ་འཆར་མི་ཉུང་བ་ཞིག་ངོས་འཛིན་ཐུབ་པའི་འབད་བརྩོན་ཡང་ཞུས་ཡོད། དེ་ནས་མཐའ་སྡོམ་དེ་ནས་དུམ་བུ་གཅིག་མཐའ་དོན་དེར་ཁོ་བོས་ནན་བརྗོད་བྱེད་དགོས་པ་ཞིག་ལ། སྤྱིར་རྩོམ་ཡིག་དེ་ནི་ང་ཚོ་བཙན་བྱོལ་དུ་འཕྲད་པའི་དཀའ་ངལ་ཡོངས་སུ་རྫོགས་པ་བཀོད་པའི་ཐོ་གཞུང་ཞིབ་ཅིང་ཕྲ་བ་ཞིག་མིན་ཀྱང་། འདིར་བཀོད་པ་རྣམས་ནི་བཙན་བྱོལ་བོད་མིའི་འབྱུང་འགྱུར་ལ་གནོད་ཚབས་ཆེ་བའི་དཀའ་ངལ་ཆེ་གྲས་ཁག་ཡིན། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟོད་ར་ཕྱི་མིར་གཏོང་དུ་བཅུག་སྤྱི་ཚོགས་ཀྱི་འགན་འཁུར་ཡོད་མཁན་ཞིག་ཡིན་ན། ང་ཚོའི་འོས་འགན་ནི་ང་རང་ཚོའི་ཞན་ཆ་མཐོང་བ་བྱ་རྒྱུ་དེ་ཡིན་ཞེས་བཀའ་སློབ་སྩལ་ཡོད། ཁོ་བོའི་རྩོམ་ཡིག་དེར་ཕྱོགས་མང་པོའི་ཐད་ནས་ཁ་མཁས་ཚིག་སྙན་དེ་འདྲ་མེད་ཀྱང་། རྩོམ་ཡིག་དེའི་སྔ་ཕྱི་བར་གསུམ་གྱི་དམིགས་ཡུལ་ནི་བོད་མིའི་བཙན་བྱོལ་སྤྱི་ཚོགས་ཀྱི་མ་འོངས་པའི་བདེ་རྩའི་ཆེད་དུ། རྣམ་དཔྱོད་དང་ལྡན་པའི་གླེང་སློང་ཡོང་བ་བྱ་རྒྱུ་ཡིན། སྤྱིར་རྩོམ་ཡིག་འདིར་བཀོད་པའི་རྙེད་དོན་ཕལ་ཆེ་བ་ཟེར་སྒྲོས་ལ་མ་བརྟེན་པར་དོན་དངོས་གཞིར་བཞག་པ་ཞིག་ཡིན་རུང་། ཁོ་བོའི་རྙེད་དོན་རྣམས་ནོར་ཞིང་འཁྲུལ་པ་ཞིག་ཡིན་པར་སྒྲུབ་ཐུབ་ན་དགའ་བསུའི་དང་ལེན་ཞུ་འདོད་ཡོད། འདི་ནས་མཐའ་མ་དེ་ང་རེ་བ་ཞུ་ཡས་ཅིག་འདི་ཁྱེད་རང་ཚོའི་དེབ་འདི་ཨིན་ཇི་དང་བོད་ཡིག་གཉིས་ཀ་ནང་ལ་ཡོད་རེད། དེ་ནས་མར་ཐེབས་དུས་དེབ་འདི་ཨ་ནི་ཉོ་རོགས་གནང་ཞུ་ཡས་ཡིན། དེབ་འདི་ཅིག་ག་ཞུ་རེད། རིན་པོ་དང་མ་སོང་ནས་འདི་ངས་དགེ་བཤེས་ལྷག་རྡོར་ལགས་ལ་རེ་བ་ཞུས་པ་ནང་བཞིན་ཅིག་ཁོ་རང་གིས་ཞལ་བཞེས་གནང་ནས་རིན་པོ་འདི་ཅིག་ག་ཞུ་རེད། ཞིབ་པོ་དམར་པོ། ད་ཨིན་ཇི་དང་བོད་ཡིག་གཉིས་ཀ་ལ་སྒོར་མོ་50་50་རེད། རིན་པོ་ཞིབ་པོ་དམར་པོ་ཅིག་བསྐྱོན་ཡོད་རེད། ཅིག་ཁེ་བཟང་ཟ་ཡ་དེ་འདྲ་མིན་པ་བྱས། ད་པར་རིན་ལོག་ཙམ་བྱུང་ཡ་ཆེད་དུ་ཨ་ནི་ཁྱེད་རང་ཚོའི་གྲོགས་པོ་གྲོགས་མོ་དེ་འདྲ་ལ་ཕྱག་འཁྱེར་ཕུལ་ཡ་ཡིན་པ་ཡིན་ནའི་ཨ་ནི་དེབ་དེ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ནས་དེབ་དེ་ཁྱེད་རང་ཚོས་རྗེས་ལ་ཡག་པོ་བྱས་ནས་མར་ཀློག་གནང་དུས་དེའི་ནང་ལོགས་ལ་ཡ་ཡང་ཅིག་ག་ཞུ་རེད། སྤྱིར་བཏང་དེབ་དེ་ཞིབ་པོ་ཅིག་ཀློག་བདེ་པོའི་ཆེད་དུ་ཞིབ་པོ་བསྡུས་པོ་ཅིག་བཟོས་བཞག་ཡོད་རེད། དེའི་ནང་དོན་དག་མང་པོ་ཅིག་ངས་དེ་མེད་པ་བཟོས་ཡོད་པ་ཡིན། ཨ་ནི་དེའི་ནང་ལ་ཁྱེད་རང་ཚོས་གཟིགས་དུས་དེའི་ནང་ལ་ཡང་ང་ཚོ་ཅིག་ག་ཞུ་རེད། གྲོས་བསྡུར་བྱེད་དགོས་ཡ་ད་དེ་འདྲས་འདུག་ན། ང་རང་ཡང་གྲོས་བསྡུར་བྱེད་ཡག་གི་དགའ་པོ་ཡོད་ལ་ད་ག་ནང་བཞིན་གྲ་སྒྲིག་ཡོད། ཨ་ནི་དེ་མིན་གྱི་ཡང་དེའི་ནང་ལོགས་ལ་ཡང་ཁྱེད་རང་ཚོས་ཅིག་ག་ཞུ་རེད། ནོར་འཁྲུལ་དེ་འདྲས་གཟིགས་སོང་ནས་ནི་ཅིག་ང་ར་ཅིག་ག་ཞུ་རེད། བློ་རྒྱ་འཕེལ་ཡ་ཆེད་དུ་ཁྱེད་རང་ཚོས་ནི་བཀའ་སློབ་ལམ་སྟོན་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ཐུགས་རྗེ་ཆེ།